འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་པའི་གཞོན་སྐྱེས་ཚེ་རིང་དབང་རྒྱལ་ལགས་ཀྱིས་མང་ཚོགས་ཁྲོད་བོད་ཀྱི་སྐད་ཡིག་ལ་དོ་སྣང་ཉམས་ལེན་དང་ལྷག་པར་དུ་སོ་སོའི་ཐུན་མོང་མ་ཡིན་པའི་སྐད་ཡིག་ལ་དགའ་ཞེན་དང་བོད་པའི་སྐད་ཡིག་དེ་བཞིན་གལ་ཆེ་དོན་ཆེར་བརྩིས་པའི་ཐོག་ཁོང་རང་ཉིད་ཀྱི་ཟ་ཁང་གི་མེ་ནུའམ་ཟས་སྣེ་དང་དེ་དག་གི་རིན་གོང་གསལ་བའི་ཐོ་གཞུང་དབྱིན་ཡིག་དང་བོད་ཡིག་གཉིས་ཀྱི་ཐོག་བཀོད་འདུག། སྐད་དང་རིག་གཞུང་དེ་སྐད་དང་ཡི་གེ་དེ་གལ་ཆེ་ཤོས་གཅིག་རེད་བ། འདི་སྔོན་མ་ནས་ང་རང་གི་ད་སེམས་པ་ལ་ང་ལ་དེ་འདྲ་ཡོད་རེད་བ། ག་བ་ཡིན་ནའི་ང་རང་གི་བོད་ཡིག་ནས་མང་པོ་བེད་སྤྱོད་བྱེད་བསྡད་ཀྱི་ཡོད། ང་རང་ཆུང་དུས་ནས་ད་དགེ་རྒན་རྒན་ལགས་ཀྱི་བཀའ་དྲིན་གྱིས་ང་རང་བོད་ཡིག་དེ་ཧང་སང་ཡག་པོ་མེད་པ་ཡིན་ནའི་གང་གང་འཚམ་ཞིག་ང་རང་ཤེས་པ་ཅིག་རེད་བ། འདི་བྱས་ང་གི་འདུག་ང་རང་འདི་བསམ་བློ་འཁོར་སོང་། འདི་བྱས་ངས་འདི་ད་ལྟ་འདི་བོད་ཡིག་ནས་བྲིས་ལས་ངས་འདི་ཡིན། འདི་སྤྱིར་བཏང་ངས་མེ་ནུ་འདི་གཅིག་པོ་མིན་པ་ཅིག་སྒང་དེ་ལ་ངས་ཀྱི་མཆོད་པ་ཅིག་བྲིས་ཡོད་ལ། མཆོད་པ་ཅིག་ངས་བྲིས་བཞག་ཡོད་ལ། སྤྱིར་བཏང་ང་ཚོ་མཆོད་པ་དེ་ཕུལ་བ་ཡིན་ན་སེམས་ཅན་ལ་ཕན་གྱི་རེད་བ། འདི་བྱས་ངས་མཆོད་པ་ཅིག་བྲིས་བཞག་ཡོད་ལ། སྐད་ཡིག་ནི་བོད་མི་རིགས་ཀྱི་ངོ་བོ་མཚོན་བྱེད་ཀྱི་ཁྱད་ནོར་རིན་ཐང་ཅན་ཞིག་ཡིན་ལ། སྐད་ཡིག་ནི་མི་རིགས་ཀྱི་སྲོག་རྩ་ཡང་ཡིན་སྟབས། ད་ཆ་ཚེ་རིང་དབང་རྒྱལ་ལགས་ཀྱིས་སྒང་ཏོག་ནང་གི་ཟ་ཁང་ཆུང་ཆུང་ཞིག་ནས་ལས་གཞི་དེ་འགོ་བརྩམས་ནས། ཁོང་གི་རེ་བར་མ་འོངས་པར་བཙན་བྱོལ་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚང་མས་སོ་སོའི་ཚོང་ཁང་དང་ཟ་ཁང་སོགས་ཀྱི་སྒོ་བྱང་བོད་ཡིག་ནང་བཀོད་པ་དང་། སོ་སོའི་སྐད་ཡིག་ལ་དགའ་ཞེན་འཕེལ་བའི་རེ་བ་དང་ཡིད་ཆེས་ཞུ་བཞིན་འདུག། བྱུང་ན་ང་རང་ཚོ་བོད་མི་ཡོངས་ཀྱི་ཚང་མས་ཀྱི་བྱེད་ཐུབ་ན་འདི་ང་རང་ཚོའི་ལས་འགན་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་རང་ཚོའི་སྐད་དང་ཡི་གེ་ལས་འདི་ང་རང་ཚོའི་སྤྱིར་བཏང་གི་ཆ་བཞག་པ་ཡིན་ན་ང་རང་ཚོ་ད་ཀ་རྡོར་སྒང་གསུམ་དེ་གི་གོང་ས་མཆོག་ལ་ང་རང་ཚོ་གི་དམ་བཅའ་ཞིག་བཞག་ཡོད་ར། སྐད་དང་ཡི་གེ་དེ་ཅིག་བྱས་ན་ང་རང་ཚོ་ད་གང་བྱུང་བྱུང་བྱེད་ཀྱི་ཡིན་ལབ་ནི་ར། འདི་བྱས་ན་ང་རང་ཚོ་གི་གང་བྱུང་བྱུང་ང་རང་ཚོ་སྐད་དང་ཡི་གེ་དེ་ང་རང་ཚོ་དཔེ་གལ་ཆེན་པོ་ར། རྒྱ་མི་ཡིན་ནའི་ཡང་ང་རང་ཚོ་འདི་རང་གཏོར་བཤིག་བཏང་དགོས་ར། པ་སངས་ལགས་ཀྱིས་མཁྱེན་གནང་གི་ར། སྐད་དང་ཡི་གེ་འདི་རང་གཏོར་བཤིག་བཏང་ནས་ད་འདི་ང་རང་ཚོ་གི་ད་ང་རང་ཚོ་རང་དབང་ལུང་པ་དེ་ང་རང་ཚོ་ཅིག་བྱས་ཡོད་ཅིག་རེད་ར། འདི་བྱས་ནས་ང་རང་ཚོ་འདི་བྱེད་ཐུབ་ན་ཚང་མས་བྱེད་ཐུབ་ན་ཡག་པོ་རེད་དྲན་གྱི་འདུག། སྤྱིར་ཀ་རྡོར་སྒང་གསུམ་ཁུལ་དུ་བོད་མི་རྣམས་ཁ་ཐོར་ངང་ས་གནས་ཡུལ་མི་དང་འབྲེལ་ནས་གནས་བཞིན་ཡོད་པ་མ་ཟད། ཁུལ་དེར་བལ་པོའི་སྐད་ཀྱི་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་སྟབས། བོད་པའི་སྐད་ཡིག་གི་གནས་ཚད་ས་གནས་གཞན་དང་བསྡུར་ན་ཞན་པོ་ཡོད་པ་རེད། ཁོང་གི་ཟ་ཁང་ནང་ཉིན་ལྟར་སྒང་ཏོག་ཁུལ་དང་ལྷག་པར་དུ་འབྲས་ལྗོངས་ནང་གི་ས་ཁུལ་འདྲ་མིན་ནས་ཞལ་ལག་མཆོད་མཁན་བོད་རིགས་དང་། ཆོས་དང་རིག་གཞུང་གཅིག་པའི་འབྲས་ལྗོངས་ནང་གི་མི་རིགས་མང་པོ་ཞིག་ཡོང་བཞིན་ཡོད་པ་དང་། ཁོང་ཚོ་ཕལ་ཆེ་བས་ཚེ་རིང་དབང་རྒྱལ་ལགས་ཀྱི་ཟ་ཁང་གི་སྒོ་བྱང་དང་ཟས་སྣེ་དང་དེ་དག་གི་རིན་གོང་གསལ་བའི་ཐོ་གཞུང་བོད་ཡིག་ཐོག་བཀོད་པར་དགའ་མོས་དང་བསྔགས་བརྗོད་བྱེད་བཞིན་ཡོད་པ་གསུང་གི་འདུག། ཡང་ན་ཡང་ལ་ཆེན་ལ་ཆུང་གི་ཁོང་ཚོ་ཡོང་ཡིན་ན་ཁོང་ཚོ་ད་རུང་དགའ་བྱེད་ཀྱི་འདུག་ལ། ང་རང་ཚོ་བོད་ཡིག་ཅིག་རེད་ལབ་ནས་ཁོང་ཚོ་དཔེ་དགའ་བོ་གནང་གི་འདུག། ད་ལྟ་ཁ་སང་དེ་ལ་ལ་ཆེན་ཡིན་པ་འདྲ། ལ་ཆེན་གྱི་ད་དཔོན་ཨེ་མ་རྙིང་པ་དཔོན་དེ་ལ་ཕེབས་སོང་། ཁོ་རང་གིས་དཔེ་དགའ་བོ་གནང་གི་འདི་ང་ལ་དེ་ངས་མཆོད་པ་ཅིག་བྲིས་ཡོད་ར། དཔེ་ཡག་པོ་བྲིས་ཤག་འདི་དཔེ་ཡག་པོ་རེད། སོ་སོའི་རིག་གཞུང་ཅིག་རེད་ཟེར་ར། རིག་གཞུང་འདི་ཁྱེད་རང་གིས་ཟིན་པ་དེ་ཡག་པོ་ཞེ་པོ་རེད་ཅེས་ཁོ་རང་གིས་བསྔགས་བརྗོད་ཞིག་གནང་གི་འདུག་ལ། ཚེ་རིང་དབང་རྒྱལ་ལགས་ཁོང་ནམ་རྒྱུན་དུ་ནས་བོད་དོན་འཐབ་རྩོད་དང་འབྲེལ་བའི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཞིག་དང་། བོད་པའི་སྐད་ཡིག་སྲུང་སྐྱོབ་ཐོག་སེམས་ཁུར་ཆེན་པོ་བླངས་མཁན་ཞིག་ཡིན་པ་རེད། ཁོང་གིས་ཀ་རྡོར་སྒང་གསུམ་ཁུལ་དུ་གནས་སྡོད་བོད་མི་ཚོས་གང་ཐུབ་ཀྱིས་བོད་མི་ནང་ཁུལ་འཕྲད་སྐབས་ངེས་པར་དུ་བོད་སྐད་ཐོག་བཀའ་མོལ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་གི་འདུག། ག་བ་ཡིན་ནའི་དེ་ཡ་བོད་པ་ལབ་ནས་དཔེ་སྤོབས་པ་སྐྱེ་ཡ་ཅིག་ཡོད་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་རེད། ང་རང་ཚོ་མཚོན་རྟགས་དེ་བོད་རྒྱལ་དར་དེ་རེད་རོ། འདི་གཉིས་ང་རང་ཚོ་གི་ད་འདི་ལས་ལྷག་ང་ཚོ་སུ་གང་ག་ཡོད་མ་རེད་དྲན་གྱི་འདུག་ར། ང་རང་ཡིན་ནའི་ཕ་མ་ལས་ལྷག་གོང་ས་མཆོག་རེད་རོ། འདི་ང་རང་ཚོ་དུས་སྐྱིད་པོ་ཡོང་ཡ་དེ་འདི་ང་རང་ཚོ་ཚང་མས་ཀྱི་ཐུགས་ལ་བཞག་ནས་བོད་སྐད་དང་བོད་ཡིག་དེ་དུས་རིག་གཞུང་དེ་ཟིན་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ལ། ཚེ་རིང་དབང་རྒྱལ་ལགས་ཕྱི་ལོ་1983ལོར་བྱང་འབྲས་ལྗོངས་ཀྱི་གྲོང་ཁུག་ཞེས་པའི་ས་གནས་སུ་སྐྱེས་པ་ཞིག་དང་། ཁོང་གི་ཕ་མ་གཉིས་ནས་མི་ཚེ་ཧྲིལ་པོར་འབྲོག་པའི་འཚོ་བ་སྐྱེལ་ཡོད་ན་ཡང་། ཁོང་ནས་འཚོ་བའི་ཆེད་དུ་དང་ཐོག་རྒྱ་གར་བྱང་ཤར་ཀ་ལོན་སྦུག་ཁུལ་དུ་ཚོང་ལས་དང་། དེ་ནས་ཁ་ཆེའི་ཡུལ་གྲུ་དུ་བའི་ནང་ལོ་ཤས་རིང་གོན་ཆས་ཚོང་ཁང་ཞིག་ཏུ་ལས་ཀ་བྱེད་མྱོང་ཡོད་འདུག། དེ་རྗེས་ཁོང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ལོ་ཤས་རིང་གོན་ཆས་ཚོང་ཁང་དང་། མཐར་ཁོང་ནས་བོད་ཟས་འདྲ་མིན་གྱི་ཟ་ཁང་ཞིག་ཕྱེ་ནས་འཚོ་བ་སྐྱེལ་བཞིན་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།